ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་དུ་གསར་འགོད་པར་རྒྱ་ནག་གིས་བོད་ཀྱི་གནད་དོན་ཐད་ཅུང་གུ་ཡངས་གཏོང་གི་ཡོད་པའི་ཐུགས་ཚོར་བྱུང་ཞེས་གསུངས་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨི་ཊ་ལི་ནང་ཕེབས་པ། ལི་ཐང་དགོན་ཆེན་གྱི་འདུ་ཁང་ལ་མེ་སྐྱོན་བྱུང་སྐབས་དགེ་འདུན་པ་ཁ་ཤས་ལ་རྨས་སྐྱོན་ཕོག་པ་སོགས་ཡོད། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། ད་ལྟ་ཉི་ཧོང་ནང་མཛད་འཕྲིན་གནང་བཞིན་པའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་ཁྱོ་ཏོ་གསར་སྤེལ་ཁང་གི་བཅར་འདྲིའི་སྐབས་སུ་གསུངས་དོན། དེང་སྐབས་རྒྱ་ནག་གི་ཤེས་ཡོན་ཅན་དང་རྒས་ཡོལ་ཟིན་པའི་གཞུང་ཞབས་ལས་བྱེད་རྩོམ་པ་པོ་སོགས་ཤེས་ཡོན་པ་མང་བས་བོད་དོན་ཐད་ལམ་དབུ་མའི་སྲིད་བྱུས་ལ་རྒྱབ་སྐྱོར་ཆེ་རུ་འགྲོ་གི་ཡོད་པ་དང་། རྒྱ་ནག་དང་བོད་ཀྱི་གནད་དོན་ཐོག་སྲིད་བྱུས་མཁྲེགས་འཛིན་བྱེད་མཁན་གྱི་ཕྱོགས་ཁག་དེ་ཟུར་དུ་འཕུད་བཞིན་པ་སོགས་ལ་བལྟས་ན། རྒྱ་ནག་གི་དབུ་ཁྲིད་རྣམས་ཀྱིས་ཀྱང་བོད་ཀྱི་གནད་དོན་ཐོག་ཕྲན་བུ་གུ་ཡངས་སུ་གཏོང་གི་ཡོད་པའི་ཐུགས་ཚོར་བྱུང་ཞེས་གསུངས་འདུག། དེ་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཁོང་ཚོས་ལྟ་སྤྱོད་མཁྲེགས་པོ་འཛིན་མཁན་ཚོའི་སྲིད་བྱུས་ལག་བསྟར་དེས་ཕུགས་རྒྱང་རིང་བོར་ཡག་པོ་ཡོང་རྒྱུ་མིན་པ་ཚོར་གི་ཡོད་པར་བརྟེན་ནས་གནད་དོན་ཐོག་འགྱུར་བ་ཐེབས་བཞིན་ཡོད་ཅེས་དང་། དེ་བཞིན་བོད་ནང་བོད་མི་མང་བོས་རང་ལུས་མེར་སྲེག་གཏོང་བའི་གནད་དོན་དེ་རྒྱ་ནག་གི་རྒྱུ་མཚན་གསལ་བོར་ཞིབ་འཇུག་གནང་དགོས་པ་ལས་གཞན་ལ་ཁག་དཀྲི་བྱེད་རྒྱུ་མེད་པ་སོགས་གསུངས་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཟླ་བ་འདིའི་ཚེས་17ཉིན་ཨ་རིའི་རྒྱལ་ས་ཝ་ཤིན་ཀྲུང་དང་ནིའུ་ཡོག་ནང་གི་གཟིགས་སྐོར་ཁག་ལེགས་འགྲུབ་ཀྱིས་ཚེས་18ཉིན་ཨི་ཊ་ལི་གི་མངའ་ཁོངས་ལྷོ་ཀྲི་རུའུ་རང་སྐྱོང་མངའ་སྡེའི་ནང་ཕེབས་ཡོད་པ་དང་། ལྷོ་ཀྲི་རུ་གྱི་སྲིད་འཛིན་གསར་པར་འོས་ཐོན་པ་སྐུ་ཞབས་ཨར་ནོ་དང་ཐུག་འཕྲད་ཀྱིས་ཁོང་གིས་བོད་དོན་ཐད་རྒྱུན་རིང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་པ་མ་ཟད། མུ་མཐུད་དུ་དོ་སྣང་གནང་རྒྱུའི་འབོད་སྐུལ་ཞུས་ཡོད་ལ། དེའི་རྗེས་སུ། ཁྲི་རན་ཁྲི་རོ་རང་སྐྱོང་མངའ་སྡེའི་ནང་ཕེབས་ཏེ་སྲིད་འཛིན་ལྕམ་ས་ར་ཕ་ར་རི་སོགས་དང་མངའ་སྡེ་དེའི་སྲིད་དོན་གནད་ཡོད་འགོ་ཁྲིད་ཁག་ཅིག་དང་ཐུག་འཕྲད་བྱས་ནས། གོང་བརྗོད་ཨི་ཊ་ལིའི་མངའ་ཁོངས་ཀྱི་རང་སྐྱོང་ས་ཁུལ་དེ་གཉིས་ཀྱི་རང་དབང་ལོངས་སུ་སྤྱོད་བཞིན་པ་ནང་བཞིན། ང་ཚོས་ཀྱང་རྒྱ་ནག་གི་རྩ་ཁྲིམས་འོག་ཏུ་རང་སྐྱོང་གི་རེ་འདུན་བཅངས་བཞིན་ཡོད་པ་སོགས་གསུངས་ནས། དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་འཚེ་མེད་ཞི་བ་དང་དབུ་མའི་ལམ་གྱི་ལངས་ཕྱོགས་བརྒྱུད་བོད་ཀྱི་དཀའ་རྙོག་སེལ་བཞིན་པ་ཡང་བསྐྱར་གསལ་བཤད་གནང་ཡོད། ཟླ་བ་འདིའི་ཚེས་16ཉིན་གྱི་མཚན་མོར་སི་ཁྲོན་དཀར་མཛེས་ཁུལ་ལི་ཐང་དགོན་ཆེན་གྱི་འདུ་ཁང་ལ་མེ་སྐྱོན་ཚབས་ཆེན་བྱུང་ནས། འདུ་ཁང་ནང་སྐུ་གསུང་ཐུགས་རྟེན་རྩ་ཆེན་མང་བོ་ཞིག་ཡོད་པ་རྣམས་མྱུར་སྐྱོབ་ཆེད་དགེ་འདུན་པ་ཁག་ཅིག་ལ་རྨས་སྐྱོན་ཕོག་ཡོད་ཟེར། འདི་ག་རླུང་འཕྲིན་ཁང་ལ་བོད་ནས་གནས་ཚུལ་འབྱོར་བ་ལྟར་ན། ཚེས་16ཉིན་གྱི་དགོང་མོ་དུས་ཚོད་10པ་ཙམ་ལ། དགོན་པའི་འདུ་ཁང་གསར་བ་ཞིག་གི་ནང་གློ་བུར་དུ་གློག་སྐུད་ལ་སྐྱོན་ཤོར་བའི་རྐྱེན་གྱིས་འདུ་ཁང་ལ་མེ་སྐྱོན་ཚབས་ཆེན་བྱུང་ཡོད་ལ། སྐབས་དེར་དགོན་པའི་མཚན་ཉིད་གྲྭ་ཚང་གི་དགེ་འདུན་པ་200ཡས་མས་ཤིག་དང་། ས་གནས་མང་ཚོགས་ཀྱིས་ཉེན་ཁར་མི་འཛེམ་པར་འདུ་ཁང་སྟེང་བཞུགས་བཞིན་པའི་མཁན་རིན་པོ་ཆེ་དང་རྟེན་རྙིང་ཁ་ཤས་མེ་ལྕེ་གི་ཁྲོད་ནས་སྐྱོབ་ཐུབ་ཡོད་ན་ཡང་། མཚན་ཡོལ་གྱི་ཞོགས་པའི་དུས་ཚོད་4པ་ཙམ་ལ་མ་གཏོགས་མེ་མགོ་གནོན་ཐུབ་མེད། མེ་སྐྱོན་སྐབས་མེ་ཤུགས་ཧ་ཅང་ཆེན་པོ་ཡིན་པས་དགེ་འདུན་པ་ཁག་ཅིག་ལ་རྨས་སྐྱོན་ཕོག་ཡོད་ན་ཡང་། སྟབས་ལེགས་པ་ཞིག་ལ་སྲོག་ལ་བར་ཆད་བྱུང་མེད་ཟེར། མེ་སྐྱོན་བྱུང་རྗེས་རྒྱ་ནག་གི་མེ་གསོད་རུ་ཁག་སླེབས་ནས་མེ་གསོད་ཐབས་བྱས་ཡོད་པ་དང་། དེའི་རྗེས་དུ་ཉེན་ཁ་ཡོད་ཚུལ་གྱིས་མེ་སྐྱོན་བྱུང་སའི་ཁུལ་དུ་ཚེས་17ཉིན་བཀག་སྡོམ་བྱས་ནས་མི་སུ་གང་ཡང་གཏོང་གི་མེད་ཟེར། ད་ཐེངས་དགོན་པ་འདིར་གྱོང་གུད་ཆེན་པོ་ཕོག་པར་གནད་དོན་དབྱེ་ཞིབ་པས་ཚོད་དཔག་བྱེད་བཞིན་ཡོད། ཁམས་ལི་ཐང་དགའ་ལྡན་ཐུབ་བསྟན་ཆོས་འཁོར་གླིང་དགོན་ཆེན་འདི་ནི་ཕྱི་ལོ་1581ལོར་རྒྱལ་དབང་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་གིས་ཕྱག་བཏབ་ཅིང་། ད་ལྟ་བོད་ནང་དགེ་ལུགས་པའི་དགོན་སྡེ་གྲགས་ཅན་དང་རྙིང་ཤོས་ཀྱི་གྲས་ཡིན་པ་དང་། ཕྱི་ལོ་1956ལོར་རྒྱ་ནག་གི་དམག་མིས་གནམ་གྲུའི་མཁའ་ཐོག་ནས་ལི་ཐང་དགོན་པ་རྩ་མེད་དུ་བཏང་ཡོད་པ་རེད། སྐབས་དེར་ལི་ཐང་དགོན་པར་དགེ་འདུན་པ་3500ཤོང་གི་ཡོད་ཟེར། རྗེས་སུ་ཕྱི་ལོ་1980གི་ནང་ས་གནས་མི་མང་གིས་དགོན་པ་ཉམས་གསོ་བྱས་ཏེ། ད་ལྟ་དགོན་པ་དེར་དགེ་འདུན་པ་700ཡས་མས་ཡོད་པ་རེད། དེ་རིང་སྟེ་ཚེས་19ཉིན་བལ་ཡུལ་གྱི་རྩ་ཁྲིམས་གཏན་འབེབས་བྱ་རྒྱུ་གཙོ་བོར་གྱུར་བའི་གྲོས་ཚོགས་ཀྱི་འཐུས་མི་འདེམས་བསྐོའི་རྒྱལ་ཡོངས་འོས་བསྡུ་ཆེན་མོ་མཇུག་བསྒྲིལ་ཡོད་ལ། བལ་ཡུལ་གྱི་དབུས་འོས་བསྡུ་ལྷན་ཁང་གི་མགྲིན་ཚབ་པས་བརྗོད་ན། ཡུལ་དེའི་འོས་ཤོག་འཕེན་པའི་ཐོབ་ཐང་ཡོད་པའི་མི་མང་བརྒྱ་ཆའི་50བརྒལ་བ་འོས་ཤོག་འཕངས་ཡོད་ཟེར། གསར་ཉིན་ནང་འོས་ཤོག་འཕེན་སའི་ས་ཚིགས་ཁག་ན་མི་མང་བོས་ཕྲེང་རིང་བོ་བསྒྲིགས་ནས་འོས་ཤོག་འཕེན་གྱི་ཡོད་ཚུལ་བརྗོད་འདུག། ཚེས་19ཉིན་གྱི་ཞོགས་པར་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནས་གས་གཏོར་དོན་རྐྱེན་བྱུང་སྟེ་མི་གསུམ་ལ་རྨས་སྐྱོན་ཕོག་ཡོད་འདུག། བལ་ཡུལ་གཞུང་ཕྱོགས་ནས་གས་གཏོར་འདི་དག་ཕྱོགས་འགལ་ཚོགས་པས་སྤེལ་བར་ཁ་རྡུང་བྱེད་ཀྱིན་ཡོད། ཐེངས་འདིའི་འོས་བསྡུ་གི་མཇུག་འབྲས་བདུན་ཕྲག་ཁ་ཤས་ཀྱི་རྗེས་ནས་གསལ་བསྒྲགས་བྱེད་རྒྱུ་དང་། འདི་ནི་ཕྱི་ལོ་2006ལོར་བལ་ཡུལ་ནང་མའོ་ཡི་ལྟ་བ་འཛིན་མཁན་གྱི་གྱེན་ལངས་མཇུག་བསྒྲིལ་བའི་རྗེས་ཀྱི་རྒྱལ་ཡོངས་འོས་བསྡུ་ཆེན་མོ་གནང་བ་ཐེངས་གཉིས་པ་དེ་རེད། ཐེངས་སྔོན་མ་དེ་ཕྱི་ལོ་2008ལོར་སྤེལ་བ་དང་། སྐབས་དེའི་གྲོས་ཚོགས་འོས་བསྡུར་ལམ་ལྷོང་བྱུང་མེད། ལྷན་རྒྱས་རྣམ་པ། དེ་རིང་གི་དྲ་བརྙན་གསར་འགྱུར་བཤད་ཚར་སོང་། རྣམ་པ་ཚོས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་ཐུག་ཡོང་། ད་བདེ་མོ་བྱོས།